नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो अरहतो सम्मा सम्बुद्धस्स। ཨོ་རྒན་ལགས་ཞོགས་པའི་འཚམས་འདྲི་ཞུ་གི་ཡིན་རྒན་ལགས། འདི་དང་ལྷན་དུ་ང་ཚོའི་གི་དེ་འདྲ་དེ་འདི་འཆད་ཁྲིད་གསན་མཁན་གྱི་སློབ་མ་རྣམ་པ་ལ་ཡ་ཨ་ནི་ཡང་སློབ་མ་རེད། དེ་ནི་འབྲེལ་ཡོད་ཀྱི་སུ་ཡིན་པ་ཡིན་ན་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། ད་ང་ཚོ་དེ་ལས་སློབ་ཚན་ཁྲིད་མཚམས་དེ་ག་བ་སླེབས་བསྡད་ཡོད་ཞུས་པ་ཡིན་པ་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་དེ་ནི་རྣམ་ཐར་རམ་ཡང་ན་རྟོགས་པར་བརྗོད་པ། སྙན་ངག་གི་ལམ་ནས་རྟོགས་པར་བརྗོད་པ། སློབ་དཔོན་རྟ་དབྱངས་ཀྱིས་མཛད་པ་གི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བ་གི་ལེའུ་དང་པོའི་ཤོ་ལོ་ཀ་དགུ་ཐམ་པ་དེ་གའི་ཚིགས་བཅད། ཡང་ན་ཤོ་ལོ་ཀ་60་དེ་སླེབས་བསྡད་ཡོད། བྱས་ཙང་ད་རྒན་ལགས་ལ་ཡ་མུ་མཐུད་ནས་ཚིགས་བཅད་ཤོ་ལོ་ཀ་60་དེ་ནི་འཆད་ཁྲིད་གནང་རོགས་གནང་བྱས་ནས་སྐྱབས་འཇུག་ཞུ་གི་ཡོད། དེ་ནས་མཆོད་བརྗོད་ཅིག་དང་ལྷན་དུ་རྒན་ལགས་ཀྱིས་དེ་རིང་གི་འཆད་ཁྲིད་དེ་འགོ་འཛུགས་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ཇི་ནཱ་ཡ་མུ་ནི་སུརྱཱ་ཡ། ཇི་ནཱ་ཡ་མུ་ནི་སུརྱཱ་ཡ། པར་མ་ཇོ་ཏི་རཱཏྨ་ནེ། པར་མ་ཇོ་ཏི་རཱཏྨ་ནེ། ཨନ୍ତར་ནི་ཤི་བི་མི་ཏྲ་ནཱ། ཨନ୍ତར་ནི་ཤི་བི་མི་ཏྲ་ནཱ། མནྟར་དི་ན་ཀྲི་ཏེ་ན་མ་ཧ། མནྟར་དི་ན་ཀྲི་ཏེ་ན་མ་ཧ། རྒྱལ་བ་ཐུབ་པ་ཉི་མ་ནི། སྣང་བ་ཆོས་ཀྱི་བདག་ཉིད་ཅན། ནང་གི་མཚན་མོ་ཤེལ་བྲལ་གྱི། ནང་གི་ཉིན་བྱེད་ལ་ཕྱག་འཚལ། འོ་ད་ནང་གི་ཉིན་བྱེད་རེད། ད་སངས་རྒྱས་བཅོམ་ལྡན་འདས་དེ་ཉིན་བྱེད་ལབ་ན་ཉི་མ་ར། ད་ཉིན་བྱེད་འདི་སྐད་དོད་དེ་ལ་དི་ན་ཀྲིཏ་བྲིས་དང་། དི་ན་ཀྲིཏ། ད་དི་ན་ཀྲིཏ་གི་རྣམ་དབྱེ་བཞི་པ་ལ་དི་ན་ཀྲི་ཏེ་བྲིས་རེད། ད་མདོར་ན། བློ་ཡི་ཉི་མ། བློ་ཡི་ཉི་མ་འདི་ལ་ཕྱག་འཚལ་ཡོད། བློ་ཡི་ཉི་མ་ག་རེ་བྱས་ན་བློ་ཡི་ཉི་མ་ཆགས་ལབ་ན། བློ་ཡི་མུན་པ་འཇོམས་མཁན་རེད་ད། ཨནྟར་ལབ་ན་བློ་ཆགས་སོང་ཡ། ནང་ཆགས་སོང་། ནི་ཤི་ལབ་ན་མཚན་མོ། བི་མི་ཏྲ་ལབ་ན་ད་ནང་གི་མཚན་མོ་ལ་སྐྱབས་མགོན་བྲལ་བའི་གི་མི་དེ་ཚོ་ཤེལ་བྲལ། བི་མི་ཏྲ། མི་ཏྲ་ལབ་ན་བཤེས་གཉེན། དེ་ནས་བི་ལབ་ན་བཤེས་གཉེན་བྲལ་བ། ད་ནང་གི་མཚན་མོ་གི་མནར་བསྡད་པ། ནང་གི་མཚན་མོ་ལ་ནི་ལོག་པ་མེད་བསྡད་མཁན་མི་དེ་ཚོ་གི་ཆེད་དུ་ད་ནང་གི་ཉིན་བྱེད་དུ་གྱུར་བ། འོ་དེ་འདྲས་ཀྱི་སྐྱེ་བོ་དེ་ལ་ཕྱག་འཚལ་གྱི་ཡིན། འོ་ད་དེ་སྐྱེ་བོ་དེ་སུ་རེད་ལབ་ན་ཇི་ནཱ་ཡ། རྒྱལ་བ་རེད། ཇི་ན། ཇི་ན་གི་རྣམ་དབྱེ་བཞི་པ་ལ་ཇི་ནཱ་ཡ། ཇི་ན། མུ་ནི་སུརྱཱ་ཡ། དེ་ནས་རྒྱལ་བ་ག་རེ་རེད། ཐུབ་པ་དེ་ཚོ་གི་ཉི་མ། ཐུབ་པའི་དབང་པོ། ཇི་ན་མུ་ནི་སུརྱཱ་ཡ། དེ་ནས་ཇི་ནཱ་ཡ་མུ་ནི་སུརྱཱ་ཡ། ད་དེ་ག་རེ་ལབ་ན་སྣང་བ་མཆོག་གི་བདག་ཉིད་ཅན། ད་ཁོ་རང་ཉི་མ། ཉི་མ་དེ་ཡང་སྣང་བ་མཆོག་གི་བདག་ཉིད། པ་ར་མ་ལབ་ན་མཆོག། ཇོ་ཏི་ལབ་ན་སྣང་བ། ཨཱཏྨ་ལབ་ན་བདག་ཉིད། སྣང་བ་མཆོག་གི་བདག་ཉིད། ཐུབ་པའི་གི་དབང་པོ། ཐུབ་པའི་ཉི་མ། ནི་རྒྱལ་བ་ལ་ཕྱག་འཚལ་གྱི་ཡིན། དེ་ཨ་ནི་ནང་གི་མུན་པ་སེལ་བར་བྱེད་པ། ནང་གི་མུན་པའི་མནར་བསྡད་མཁན་གྱི་སྐྱེ་བོ་མགོན་དང་བྲལ་བ་རྣམས་ཀྱི་ཉིན་བྱེད་དུ་གྱུར་པ་དེ་ལ་ཕྱག་འཚལ་ལོ་ལབ་ནས། ད་འདི་སྡེབ་སྦྱོར་རིན་ཆེན་འབྱུང་གནས་ནས། རིན་ཆེན་འབྱུང་གནས་ད། ད་སྡེབ་སྦྱོར་རིན་ཆེན་འབྱུང་གནས་དེ་སྡེ་དགེ་པར་མ་ནང་དེ་སྒང་ལ་འདུག་ངས་སྒང་ལ་བྱ་རྒྱ་གར་སྐད་དུ། ཆནྡ་རཏྣ་ཀ་ར་ན་མ། ཨོཾ་ན་མོ་ཝཱ་གི་ཤྭ་ར་ཡ། ཇི་ན་ཡ་མུ་ནི་སུ་རྱ་ཡ་ལ་དེ། འོ་དེ་ག་རང་ནས་ངས་བྱུང་བ་རེད། འོ་ལགས་སོ། ད་གཞུང་དངོས་གཞི་ཡིན། ད་ཁ་སང་འདིའི་སྔོན་ལ་ད་ཐུབ་པ་ནག་པོའམ་ཐུབ་པ་དཀར་མིན། ད་དེ་ལ་དཀར་མིན་ཞུ་དང་། ད་ཐུབ་པ་དཀར་མིན་འདི་ད་ཡར་ན་བཙུན་མོ་འཁོར་དུ་ཕེབས། དེ་ནས་རྒྱལ་པོ་དེ་ཚོ་གིས་ད་ཁོ་ལ་སྲས་པོ་དེ་བསྟེན་པ་རེད། སྲས་པོ་དེ་བསྟེན་པ་དང་ནི་ཁོ་རང་གི་ཕྱག་ལ་ནི་དེ་ཞབས་དང་ཞབས་ལ་ནི་འཁོར་ལོའི་གི་མཚན་པ། འོ་དེ་ཚོ་ཚང་མ་གཟིགས་ཚར་ཡས་དེ་ལ། ད་ཁོ་རང་གིས་ད་དེ་ལ་ཁོ་རང་ད་འདི་ཚང་མ་གཟིགས་ཚར་ཡས་དེ་ལ་དེ་ནི་ནམ་མཁའ་ལ་དུ་ལྟ་རེད། ད་འདི་འོ་དེ་ལ་བཤད་ཀྱི་ཡོད་རེད། དཱཏྲ྄ངྐུశं་བིశిష్టమవేక్ష్య చైనం। དཱཏྲ྄ངྐུశं་విశిష్టమవేక్ష్య చైనం। దివ్యాంకుశం విశిష్టమివ वाग्निसूनुं दिव्याङ्गसन्निष्ठमिवाग्निसूनुम्। बभूव पक्ष्मान्तविचञ्चिताक्षिर्बभूव पक्ष्मान्तविचञ्चिताक्षिर्निःश्वस्य चैव त्रिदिवोन्मुखोऽभूत्। निःश्वस्य चैव त्रिदिवोन्मुखोऽभूत्। ལྷ་མོའི་པང་ན་བཞུགས་པ་མི་ཡི་བུ་བཞིན་དུ། མ་མོའི་པང་དུ་བཞུགས་པ་མཐོང་ནས་ནི། འབྱུང་འགྱུར་འཛིན་མེད་མཐའ་རུ་མཆི་མ་རྣམས་བྱུང་སྟེ། དབུགས་མེད་གྱུར་ནས་གྱེན་དུ་ལྟ་ལ་ཞག་མཆོག་གྱུར། དེ་བསྒྱུར་ཏེ་བདེ་བོ་འདུག་དེ་བསྒྱུར་ཏེ་དེ་བདེ་བོ་འདུག་ད་མདོར་ན། ད་ཟས་གཙང་གི་སྲས་པོ་དེ་ད་མ་མ་དེ་ཚོ་གི་པང་ལ་བཞག་དེ་བ། ད་མ་མ་དེ་ཚོ་པང་ལ་བཞག་ཡོད་དེ་ད་ག་རེ་དང་དཔེ་བཞག་ལབ་ན། ནས་ལྷ་མོ་ད་དེ་དཔེར་ན་ད་མེ་ཡི་བུ་ལབ་ཡ་ཅིག་འདུག་མེ་ཡི་བུ་ལབ་ཡ་ཅིག་དེ་འདི་ལ་གོ་གི་འདུག་ཀར་ཏི་ཀེ་ཡ་སྨིན་དྲུག་གི་བུ། སྨིན་དྲུག་གི་བུ་ལ་གོ་གི་འདུག་སྨིན་དྲུག་གི་བུ་དེ་སུའི་བུ་རེད་ལབ་ན། ལྷ་མོ་རི་སྐྱེས་མ་པར་བ་ཏི། པར་བ་ཏི། ལྷ་མོ་རི་སྐྱེས་མ་གི་བུ་རེད། ཨོ་ནས་པར་བ་ཏི་ལབ་ན་ད་རི་སྐྱེས་མ་རེད། ད་ཡོངས་གྲགས་ཨུ་མ་རེད། ལྷ་མོ་རི་སྐྱེས་མ་གི་བུ་དེ་ལྷ་མོ་དེ་གི་པང་ལ་བཞུགས་པ་ནང་བཞིན། ད་དེ་ནང་བཞིན་ད་ཟས་གཙང་གི་སྲས་པོ་དེ་མ་མི་གི་པང་དུ་བཞུགས་པ་དེ་ག་རེ་ནང་བཞིན་མཐོང་ཡིན་ལབ་ན། ལྷ་མོ་རི་སྐྱེས་མ་གི་པང་ལ་མེ་ཡི་བུ་ཡོད་པ་ནང་བཞིན། ད་འོ་དེ་མཐོང་ནས། དེ་ནས་ལམ་སང་འདི་ཐུབ་པ་ནག་པོ་དེ་ལམ་སང་འདི་རེད་ད། མཆི་མ་བྱུང་རེད་ད། སྤྱན་ཆབ་བྱུང་རེད། ད་འབྱུང་འགྱུར་ག་རེ་བྱུང་རེད་ལབ་ན། འཛིན་མེད་མཐའ་རུ་མཆི་མ། མཆི་མ་རྣམས་བྱུང་འདུག་ད་མདོར་ན་འཛིན་མེད་ཀྱི་མཐའ་མ་ལ་ད་མཆི་མ་དེ་ཚོ་ཁྲུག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 ་བྱས་པ་རེད། ད་འདི་ཡིན་ད་དབུགས་མེད་གྱུར་ནས་ད་དབུགས་མ་བཏང་ནས་ད་དབུགས་མ་བཏང་ནས་གཞི་ནས་དབུགས་བཏང་གི་ད། དབུགས་མེད་གྱུར་ནས་ད་དེ་ལ་བོད་སྐད་ལ་དབུགས་མེད་གྱུར་ནས་བྲིས་ཡོད་དེ། ཡིན་ན་ད་ལེགས་སྦྱར་ལ་ནི་ཤོ་སྱ་ལབ་ཡ་དེ་ད་དབུགས་བཏང་ནས་ལབ་ཡ་དོན་དག་རེད། ད་དོན་དག་ཁོ་ལྟ་བུའི་ཚེ་དོན་དག་གཅིག་པ་འདྲ་བོ་རེད། ཁོ་ལྟ་བུའི་ཚེ་མ་ལ་བེད་ཅིག་འགལ་ཟླ་འདྲ་བོ་ཆགས་ཀྱི་འདུག་ཡིན་ན་ཡང་ད་དོན་དག་གཅིག་པ་གོ་གི་ཡོད། གྱེན་དུ་ལྟ་ལ་ཞལ་མཆོག་གྱུར། དེ་ནས་དབུགས་ཤིག་བཏང་ནས་དེ་ནས་ཡར་སྒང་ལ་ནམ་མཁའ་ལ་གཟིགས་པ་རེད། འོ་དེ་བཤད་ཀྱི་ཞེས་ད་འདི་ལ་ཡོད་རེད། ལྷ་མོའི་པང་ན་ལབ་ཡ་དེ་དང་། རེད་རེད། ལྷ་མོའི་པང་ན་ལབ་ཡ་དེ་ལྷ་མོ་ལབ་ཡ་དེ་དེ་བི་དང་། པང་ན་ལབ་ཡ་དེ་དེ་ཨང་ཀ། བཞུགས་པ་ལབ་ཡ་དེ་སམ་བིཤྟ། རྣམ་དབྱེ་གཉིས་པ་ལ་སམ་བིཤྟམ། ད་དེ་དེ་བི་ཨང་ཀ་སམ་བིཤྟམ་དེ་དེ་ལ་ད་དེ་ལ་དེ་བྱང་ག་སམ་བིཤྟམ། དེ་བྱང་ག་སམ་བིཤྟ་ད། ད་དེ་ལ་སམ་བིཤྟམ་དེ་ནས་མ་ཁ་ཏྲ་རེད། ཁ་ཏྲ་ནས་པ་ལས་ཨི་བ་པ་ལས་ཨག་ནི་སུ་ནུམ། ད་ཨི་བ་དེ་དེ་ལ་ད། ཨི་བ་ལབ་ན་བཞིན་དུ། ཨག་ནི་སུ་ནུ། ཨག་ནི་སུ་ནུ་ལབ་ན་མེ་ཡི་བུ། ཨག་ནི་ལབ་ན་མེ་བྱས། ནི་སུ་ནུ་ལབ་ན་བུ། མེ་ཡི་བུ་དེ་སུ་རེད། མེ་ཡི་བུ་ལ་སྨིན་དྲུག་གི། ག་རེ་ཟེར་ན་གཞོན་ནུ་དོན་གྲུབ་དེ་མ་རེད། ཀར་ཏིག་རེད། རེད། གཞོན་ནུ་དོན་གྲུབ་རེད། རེད། གཞོན་ནུ་དོན་གྲུབ་རེད། སྨིན་དྲུག་གི་བུ། ད་ནམ་རྒྱུན་ཡོངས་གྲགས་དེ་ད་བོད་སྐད་ལ་གཞོན་ནུ་དོན་གྲུབ་ཆགས་དེ་ར། ཨག་ནི་སུ་ནུམ། དེ་བྱང་ག་སམ་བིཤྟམ་ཨི་བ་ཨག་ནི་སུ་ནུམ། སུ། དཱ་ཏྲི་ཨང་ཀ་སམ་བིཤྟམ་ཨ་ཝེག་ཆ་ཙ་ཨི་ནམ། དཱ་ཏྲི་ཨང་ཀ། དཱ་ཏྲི། དཱ་ཏྲི་དེ་དོ། དཱ་ཏྲི་ལ་མ་མ་རེད། ཕྲུ་གུ་ལྟ་མཁན་གྱི་མ་མ་རེད། དཱ་ཏྲི། ནི་ཨང་ཀ་ལབ་ན་ཡིན་པང་ལ། པང་ལ། སམ་བིཤྟ་བཞུགས་པ། དཱ་ཏྲི་ཨང་ཀ་སམ་བིཤྟ། སམ་བིཤྟམ་དེ་ནི་ཨ་ཝེག་ཆ་མཐོང་ནས། སུ་ལ་མཐོང་ནས། ཨེ་ནམ་དེ་ཕྲུ་གུ་དེ། ཕྲུ་གུ་དེ། ད་བོད་སྐད་ལ་དེ་ལབ་དེ་མི་འདུག་ཕྲུ་གུ་དེ་ནི་མ་མི་གི་པང་ལ་བསྡད་པ་མཐོང་ནས། ག་འདྲ་བསྡད་པ་མཐོང་ཡོད་རེད། ག་འདྲ་བཞུགས་པ་མཐོང་ཡོད་རེད། ལྷ་མོ་རི་སྐྱེས་མ་གི་པང་ལ་མེ་ཡི་བུ་བསྡད་པ་ནང་བཞིན་དེ་མཐོང་ནས། ཨ་ནི་དྲང་སྲོང་དེ་འགྱུར་བ་རེད། བ་བུ་བ། བྱུང་བར་འགྱུར། དྲང་སྲོང་དེ་འགྱུར་བ་རེད། དྲང་སྲོང་དེ་ག་འདྲ་འགྱུར་བ་ལབ་པ་རེད། དྲང་སྲོང་དེ་ག་འདྲ་འགྱུར་བ་རེད། པག་ཤྨ་ཨནྟ། པག་ཤྨ་པ་ལས་ཨནྟ། པག་ཤྨ་ཨནྟ། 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 བི་པན་ཅི་ཏ། བི་པན་ཅི་ཏ་ཨ་ཤྲུ། ཨ་ཤྲུ། བི་པན་ཅི་ཏ་ཨ་ཤྲུ། ཨ་ཤྲུ་ལབ་ན་ ཕྱི་མ་རེད། བི་ཅན་ཅི་ཏ་ལབ་ན་ད་འཁྲུག་པ། གཡོ་བ། གཡོ་བ་ལབ་ཡི་དོན་དག་ར། ད་འདི་ལ་བྱུང་། ཕྱི་མ་གཡོ་བ་ལབ་ན་ད་ཕྱི་དེ་ག་ལ་ཕྱི་མ་འཁྲུག་པ་ཕྱི་མ་བྱུང་བ་འཁྲུག་པ། ད་ཕྱི་མ་དེ་ག་ནས་ཐོན་ལབ་ན་ད་པག་ཤི་མན་ད་མིག་གི་འཛིན་མིག་གི་མཐའ་མ་ལ་ད་མཆི་མ་འདུག་བྱུང་བ་རེད། ད་མིག་ཆུ་ཟག་ཟག་རེད། མིག་ཆུ་ཟག་དེ་ནས་ཁོ་རང་ནི་ཤྭ་སྱ་དབུགས་མེད་གྱུར་ནས་ད་བོད་སྐད་ལ་ད་ཕལ་ཆེར་ད་ནི་དེ་དགག་སྒྲ་ལ་བཞག་ཨ་ནི་ཤྭ་དེ་དབུགས་འདྲ་བོ་དེ་འདྲ་ཞིག་ལ་དགོངས་ནས་དབུགས་མེད་གྱུར་བ་དབུགས་མེད་གྱུར་ནས་ལ་དོན་དག་ཡིན་པ་རེད་པ། ཚིག་ལ་ཕང་ནོར་རོམ་ཐང་དོན་གྱི་ངོས་ནས་བསམ་བློ་བཏང་ན་ད་ང་ཚོ་དབུགས་བཏང་དུས་ཙམ་ལ་ད་དབུགས་ཏོག་ཙམ་འདྲ་པོ་ཆགས་ཡོད་རེད། ད་འོ་དེ་རིང་འདྲ་པོ་ཞིག་ལ་དགོངས་ཡིན་པ་འདྲ་པོ་འདུག་ད་དེ་ག་འདྲ་ཞིག་བརྗོད་ནས་ དྲན་པ་སྣང་བ་འདྲ་པོ་རེད་ད་དེ། རེད་རེད། དེ་ནས་ཏྲི་དི་བ། ཏྲི་དི་བ་ལབ་དེ་ནམ་རྒྱུན་ད་ལྷ་ཡུལ་ལ་ཡང་གོ་གི་རེད། ཏྲི་དི་བ་ལབ་དེ་ནམ་མཁའ་ལ་ཡང་གོ་གི་རེད། ད་དེའི་སྐབས་སུ་ཏྲི་དི་བ་ལབ་དེ་ནམ་མཁའ་རེད། ནམ་མཁའ་ལ་ཏ་ལབ་སྐབས་སུ་ད་གྱེན་དུ་ཏ་ལབ་དེ་གཅིག་པ་ཆགས་རེད། ཏྲི་དི་བ་ལབ་ན་ནམ་མཁའ་ནམ་མཁའ་རེད། གྱེན་ལབ་དེ་རེད། ཨུན་མུ་ཁ་ལབ་ན་ད་ཁ་ཕྱོགས་རེད། ནམ་མཁའ་ལ་ཁ་ཕྱོགས་རེད། ད་དེ་ཏ་ལ་ཏ་ལ་ལབ་དེ་ད་བོད་སྐད་ལ་ད་ཁོ་ཅིག་ཅིག་ཁྱད་པར་སླེབས། ད་ཁོ་དོན་གྱི་ངོས་ནས་ད་དེ་ད་ཡིན་ན་ལེགས་སྦྱར་གྱི་ཚིག་རེད་དྲན་དུས་ཙམ་པ་ད་རེད། ཏྲི་དི་བ་ཨུན་མུ་ཁ་ཨ་བྷུད། ཨུན་མུ་ཁ་ལབ་ན་ཁ་ཕྱོགས་པ་ཞལ་ཕྱོགས་པ། ཨ་བྷུད་ལབ་ན་འགྱུར་བ་རེད། ནམ་མཁའི་ཕྱོགས་སུ་ཞལ་ཕྱོགས་གྱུར་འདུག་ན་འགྲིག་པ། རེད། ནམ་མཁའི་མཐོངས་སུ་ཞལ་ཕྱོགས་གྱུར། ལྷ་མོའི་པང་ན་བཞུགས་པ་དེ་ཡི་མེ་ཡི་བུ་བཞིན་དུ། མ་མོའི་པང་དུ་བཞུགས་པ་མངོན་པར་མཐོང་ནས་ནི། འབྱུང་འགྱུར་མེ་ཡི་མཐར་མཆི་མ་རྣམས་བྱུང་སྟེ། མཆི་མ་རྣམས་བྱུང་སྟེ། དབུགས་མེད་གྱུར་ནས་གྱེན་དུ་ལྟ་ལ་ཞལ་ཕྱོགས། གྱེན་དུ་ལྟ་ལ་ཞལ་ཕྱོགས་གྱུར། ད་མདོར་ན། ཐུབ་པ་དེ་ད་མཆི་མ་བྱུང་ར། ཐུབ་པ་དེ་ད་ངུ་དུས་ཙམ་པ་ལ་ད། དེ་ནས་རྒྱལ་པོ་དེ་བཞད་རེད། ད་རྒྱལ་པོ་དེ་བཞད་ནས་ད་རྒྱལ་པོ་འདར་འདར་ནས་དེ་ནས་རྒྱལ་པོ་གིས་དྲིས་རེད། རྒྱལ་པོ་ཟས་གཙང་སྲས་རོ། རེད་རེད་རེད་རེད། རྒྱལ་པོ་ཟས་རེད་རེད་ཟས་གཙང་གི། རྒྱལ་པོ་ཟས་གཙང་དེ་གི་ཟས་གཙང་མ། འདར་རེད་རེད། दृष्ट्वा सीतां त्वश्रुपरिप्लुताक्षम्। दृष्ट्वा सीतां त्वश्रुपरिप्लुताक्षम्। स्नेहात्तनूजस्य नृपश्चकम्पे। सगद्गदं बाष्पकषायकण्ठः। सगद्गदं बाष्पकषायकण्ठः। पप्रच्छ स प्राञ्जलिरानताङ्गः। पप्रच्छ स प्राञ्जलिरानताङ्गः। མིག་དག་མཆི་མས་ཡོངས་གང་དཀར་མིན་མཐོང་ནས་ནི། བུ་ལ་བརྩེ་བའི་ཕྱིར་ནི་མི་སྐྱོ་འདར་གྱུར་ཏེ། མཆི་མ་དང་ནི་གྲེ་བ་ཁ་ཞིང་། ལྡབ་ལྡིབ་བྱེད། ལྡབ་ལྡིབ་བྱེད། མཚམས་སྦྱོར་ཞིང་ཡན་ལག་བསྡུས་ཏེ་དྲིས་པར་གྱུར། ད་མིག་དག་མཆི་མས་གང་། མིག་དག་མཆི་མས་གང་ལ་ད་དེ་སྐད་དུ་ནི་མི་སྐྱོ་འདར་གྱུར་ཏེ། ཨ་ཤྲུ། ཨ་ཤྲུ། དེ་ལ་ད་ཨ་ཤྲུ་པ་རི་པུ་ལུ་ཏཱཀྵམ། ཨ་ཤྲུ་པ་རི་པུ་ལུ་ཏཱཀྵམ་འདི་ད་རེ་རེ་བཞིན་དུ་ཁ་བཀྲལ་ན། ཨག་ཆ་ལ་ཡིན་ད་རྩ་བའི་ཚིག་ཨག་ཆི་རེད་ཁོ། ཚིག་ཏུ་བྱེད་དུས་ཙམ་པ་ལ་ད་ཨག་ཆ་ཆགས་འགྲོ་གི་རེད། འདི་ད་དེ་ངས་གུག་རྟགས་ནང་ལ་ཨག་ཆི་བརྒྱབ། རྩ་བའི་ཚིག་ཨག་ཆི་རེད། དེ་ནི་འདི་རྗེས་ལ་ཁོ་ཨག་ཆ་ཆགས་རེད། འདི་ཡང་ནོར་རྒྱུ་མ་རེད་ད། འདི་ཁོ་ཚིག་སྡུད་ཀྱི་རྐྱེན་བྱས་ནས་ཁོ་ཨག་ཆ་ཆགས་རེད། མིག་དག་ད་མཆི་མ་ལ་ཨ་ཤྲུ་བྱས། ཡོངས་སུ་གང་བ་ལ་ད་པ་རི་པུ་ལུ་ཏ། པ་རི་ལབ་ན་ཡོངས་སུ་བྱས། པུ་ལུ་ཏ་ལབ་ན་ད་ཁྱབ་བསྡད་པ། གང་བ་འདུག་རེད། མིག་ལ་མིག་མཆི་མས་གང་བ་རེད། སུ་ལབ་ན་ཨ་སི་ཏམ་དཀར་མིན་ཐུབ་པ་དཀར་མིན་འདི། ཐུབ་པ་དཀར་མིན་གྱི་འདི་ནི་མཆི་མས་ཀྱིས་གང་བ་དྲིཤྟྭ་མཐོང་ནས། མཐོང་ནས་ག་རེ་བྱས་པ་རེད། ནྲི་པ་ཧ་ཅ་ཀམ་པེ། ནྲི་པ་ཧ་ཅ་ཀམ་པེ། རྒྱལ་པོ་འདི་འདར་རེད། རྒྱལ་པོ་དེ་འདར་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན་བུ་ལ་བརྩེ་བའི་གི་ཆེད་དུ་བུ་ལ་བརྩེ་ནས་བུ་གི་བརྩེ་བའི་གི་དབང་དུ་སོང་ནས་འདར་རེད། ཏ་ནུ་ཇ། ཏ་ནུ་ཇ་ལབ་ན་བུ་ཡི་དོན་དག་རེད། ཏ་ནུ་ཇ་དེ་བོད་སྐད་ལ་ཁ་ཐུག་ཡིན་ན་ཕལ་ཆེར་ལུས་སྐྱེས་དེ་རེད། ལུས་ལས་ཆད་པ། སོ་སོའི་ལུས་ལས་ཆད་པ། ལུས་སྐྱེས་ལུས་ལས་ཆད་པ་ལ། ཏ་ནུ་ཇ་སྱ། སི་ནེ་ཧ། སི་ནེ་ཧ་ལབ་ན་བརྩེ་བའི་དོན་དག་རེད། སི་ནེ་ཧ་བརྩེ་བའི་གི་རྒྱུ་མཚན་ལ་དེ་ནས་ནྲི་པ་ཧ་ཅ་ཀམ་པེ། དེ་ནས་རྒྱལ་པོ་འདི་གཟུགས་པོ་འདར་བ་རེད། རྒྱལ་པོ། སི་ནེ་ཧ་ཏ་ནུ་ཇ་སྱ་ནྲི་པ་ཧ་ཅ་ཀམ། ད་གཟུགས་པོ་འདར་གཟུགས་པོ་འདར་ཚར་ཡ་ཅིག་ལ་དེ་ནས་ཁོ་རང་ག་རེ་ཆགས་ལབ་ན་ཁོ་རང་སྐད་ཆ་བཤད་དུས་ཙམ་པ་སྐད་ཆ་དཔེ་ལྡབ་ལྡིབ་དང་བཅས་པ་བཤད་རེད། ས་གད་ག་དམ། ས་གད་ག་དམ། ས་གད་གད་ལབ་ན་ད་བརྡབ་རྡིག་དང་བཅས་པ། གད་གད་ལབ་ན་བརྡབ་རྡིག་ཆགས་བསྡད་པ། ད་སྐད་འཁྲུག་བསྡད་པ། དེ་ནས་ཁོ་རང་གི་མགྲིན་པ་དེ་ཡང་ཁར་བསྡད་ཡོད་རེད། ད་མཆི་མའི་གི་མགྲིན་པ་ཁེངས་དེ་རེད། བཱཤྤ་ལབ་ན་མཆི་མ་རེད། མཆི་མ་ལ་བརྟེན་ནས་ཀ་ཤ་ཡ། ཀ་ཤ་ཡ་དེ་ད་དེ་ལ་བོད་སྐད་ལ་ད་ཁ་བ་བྲིས་ཡོད་རེད། སྤྱིར་བཏང་ཀ་ཤ་ཡ་གི་དོན་དག་ཁ་བ་རང་རེད། རོ་ཁ་བ། འདི་རོ་ཁ་བ་གི་ཁ་རང་རེད། ཡིན་ནའི་ད་དེ་ལ་ཁ་ལབ་དུས་ཁེངས་པ་གི་དོན་དག་ལ་གོ་ན་ད་དེ་ཁོ་ཀ་ཤ་ཡ་དེ་འདིའི་སྐབས་སུ་ད་ལྟ་ག་རེ་རུ་འགྱུར་ལབ་ན་ད་མགྲིན་པ་ཁེངས། མགྲིན་པ་ཐོག་བསྡད་པ། ཀཎྜ་ལབ་ན་མགྲིན་པ་གྲེ་བ། མཆི་མའི་གི་ནི་མགྲིན་པ་ཁེངས་རེད། མགྲིན་པ་བདག་རེད། དེ་ནས་བརྡབ་རྡིག་དང་བཅས་པའི་སྒོ་ནས་ས་དེ་ཡིས། པྲཱཛ྄་ལི་ཐལ་མོ་སྦྱར་ནས། སྙིམ་པ་སྦྱར་ནས། ཨཱཛ྄་ལི་དེ་ད་སྙིམ་པ་བསྒྱུར་གྱི་ཡོད་རེད། ཐལ་མོ་བསྒྱུར་གྱི་ཡོད་རེད། སྙིམ་པ་སྦྱར་ནས་ཐལ་མོ་སྦྱར་ནས་གཅིག་པ། ཨ་ན་ཏ་ཨང་ག་ས། ཨ་ན་ཏ། ཨ་ན་ཏ་ལབ་ན་དུས་འདས་པ། ཨང་ག་ལབ་ན་ཡན་ལག་ཡན་ལག་ཏུ་ཚང་མ་གུག་གུག་བྱས་ནས། ས་ལབ་ན་དེ་ཡིས། ད་བོད་སྐད་ལ་ད་ཡན་ལག་དུས་འདས་ལ་དེ་དེ་ད་ལམ་སང་ལྷག་ཅིག་གི་སྒྲ་ཡིན་པ་རུ་མཐོང་གི་འདུག་ཕལ་ཆེར་ད་དེ་ག་ནས་འགྲོ་ཡིན་ན། ད་དངོས་གནས་བྱས་ན་ད་དེ་ས་ལ་ཚིག་འདུག་ག་དེ་ཡིས་འགྲོ་ཡིན་རེད་བསམ་གྱི་འདུག་ཨ་ན་ཏ་ཨང་ག་ས་ཧ། དེ་ནི་པ་པྲ་ཆ་ཞེས་པ་རེད། པ་པྲ་ཆ་ས་པྲཱཛ྄་ལི་ཨ་ན་ཏ་ཨང་ག་མིག་དག་མཆི་མས་ཡོངས་གང་དཀར་མིན་མཐོང་ནས་ནི། བུ་ལ་བརྩེ་བའི་ཕྱིར་ནི་མིག་ཡོངས་འདར་གྱུར་ཏེ། མཆི་མ་དང་ནི་གྲེ་བ་ཁ་ཞིང་བརྡབ་རྡིག་བཅས། ཐལ་མོ་སྦྱར་ཞིང་ཡན་ལག་བཏུད་དེ་མཆིས་པར་གྱུར། འདི་ཚང་མ་གཙང་ཉན་རེད་དོ། ད་ག་འདྲས་བྲིས་པ་རེད་ལབ་ན་ད། ཁོ་རང་རྒྱལ་པོ་གིས་ད་ག་རེ་གསུངས་པ་རེད་ལབ་ན། ནི་ད་གིན་ག་རེ་གསུངས་རེད་ལབ་ན། ཁྱེད་རང་འདི་ཕྲུ་གུ་འདི་ད་རྦད་དེ་ཧང་སང་ཡ་རེད་ཤག་གཅིག་གཅིག་དེ་ནས་མང་པོ་ལབ་ར་ཡ། ད་དེ་འདྲས་ཡིན་གྱི་ཡིན་གྱི་ཨ་ནི་ཁྱེད་རང་ག་རེ་བྱས་ནས་དེ་འདྲའི་མཆི་མ་བྱུང་དགོས་ཡ་གི་རྒྱུ་མཚན་ག་བ་ལ་ཐུག་རེད་ལབ་ན་ད་འདི་ཞུས་པ་རེད། ཨལྤཱནྟ་རམ་ཡསྱ་ཝ་པུ་སུ་རེ་བྷྱོ། ཨལྤཱནྟ་རམ་ཡསྱ་ཝ་པུ་སུ་རེ་བྷྱོ། བྷ་ཝདབུ་ཏམ་ཡསྱ་ཅ་ཇནྨ་དིཔྟམ། བྷ་ཝདབུ་ཏམ་ཡསྱ་ཅ་ཇནྨ་དིཔྟམ། ཡསྱོཏྟ་མམ་བྷ་ཝེ་ན་མ་ཐ་ཅཱརྠམ། ཡསྱོཏྟ་མམ་བྷ་ཝེ་ན་མ་ཐ་ཅཱརྠམ། ཏམ་པྲེཀྵ་ཀསྨཱ་ཏྭ་དྷཱི་ར་བཱཤྤ། ཏམ་པྲེཀྵ་ཀསྨཱ་ཏྭ་དྷཱི་ར་བཱཤྤ། གང་གི་ལུས་ནི་ལྷ་ལས་བར་ན་ཅུང་ཟད་ཅིག་ལྷ་ལས་ཁྱད་པར་ཅུང་ཟད་ཅིག་ལས་མེད། ལྷ་ལས་བར་ན་ཅུང་ཟད། གང་གི་སྐྱེ་བ་ངོ་མཚར་མང་པོས་བརྗོད་མ་དེ། གང་གི་དོན་ནི་མཆོག་ཏུ་གྱུར་པར་སྨྲ་བ་དེ། རབ་ཏུ་མཐོང་ནས་བསྟན་པ་གང་ཕྱིར་མཆི་མ་འོང་། སྐྱེ་བོ་གང་གི་ཕྲུ་གུ་གང་གི་གང་གི་ཡསྱ་ལུས་ནི་ཝ་པུ་གང་གི་ལུས་པོ་དེ། ཕྲུ་གུ་གང་གི་ལུས་པོ་དེ། ལྷ་ལས་ཁྱད་པར་ཅུང་ཟད་ཅིག་མ་གཏོགས་ཡོད་མ་རེད། སུ་རེ་བྷྱ། སུ་ར་ལབ་ན་ལྷ། སུ་རེ་བྷྱ་རྣམ་དབྱེ་ལྔ་པ་གི་མང་ཚིག་ལྷ་འདི་ཚོ་ལས། ཨན་ཏ་རམ། ཨན་ཏ་རམ་འདི་ད་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་མང་དེ་ལ་སྒྲ་མི་འདྲ་ཡོད་རེད། ཨན་ཏ་ར་འདི་སྐབས་འགའ་རེ་བར་ལ་འཇུག་པའི་སྐབས་ཡོད་རེད། ཨན་ཏ་ར་འདི་སྐབས་འགའ་རེ་གཞན་ལ་འཇུག་པའི་སྐབས་ཡོད་རེད། ཨན་ཏ་ར་འདི་སྐབས་འགའ་རེ་ཁྱད་པར་ལ་འཇུག་པའི་སྐབས་ཡོད་རེད། ད་འདི་ལ་ཨན་ཏ་ར་འདི་བར་ན་ལ་འདི་ཁྱད་པར་རེད་དོ། སྤྱིར་བཏང་བར་བཞག་ན་སྐྱོན་ཡོད་མ་རེད། དཔེར་ན་ལྷ་དང་ལྷ་ཡི་གི་གཟུགས་པོ་ལས་དང་ཁོ་རང་གི་གཟུགས་པོ་གཉིས་ལ་བར་ཐག་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། བར་ཐག་དེ་ཁྱད་པར་འདུག་གང་གི་ལྷ་ལས་ཅུང་ཟད་ཅིག་ཅུང་ཟད་ཅིག་ཨལ་པ་ཨན་ཏ་ར། ད་བར་ཐག་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། ཁྱད་པར་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། ཡསྱ་ཅ་ཇནྨ། ཡསྱ་གང་གི། ད་ཕྲུ་གུ་གང་གི། ཇནྨ་ཕྲུ་གུ་གང་སྐྱེས་པ་དེ། བ་ཧུ་ཨད་བུ་ཏམ། ངོ་མཚར་མང་པོ་ཞིག་དང་ལྡན་པ་རེད། བ་ཧུ་ལབ་ན་མང་པོ། ཨད་བུ་ཏམ། ངོ་མཚར་མང་པོ་དང་ལྡན་པ། དེ་ནས་དིཔ་ཏམ། སྒྲོན་མེ་ནང་བཞིན་འབར་བ། སྒྲོན་མ། ད་དེ་ལ་དིཔ་ཏ་ལ་དེ་སྒྲོན་མ་བསྒྱུར་འདུག་ནམ་རྒྱུན་དིཔ་དེ་འབར་བ་བསྒྱུར་བྱེད་ཀྱི་རེད། འོད་འཚེར་བ་དེ་འདྲ་ཞིག་ཡོད་རེད། ཡསྱ་གང་གི་ཡང་། ཡསྱ་ཨརྠམ་གང་གི་དོན། ཕྲུ་གུ་གང་གི་དོན་དག་ཕྲུ་གུ་གང་སྐྱེ་ཡོད་ཀྱི་དོན། དོན་དེ་ག་རེ་གི་དོན་དུ་རེད་ན་ཨུཏྟ་མམ། མཆོག་ཏུ་གྱུར་པའི་གི་དོན། བྷ་ཝི་ནམ། ཕྱིས་སུ་བྱུང་བ། གང་སྐྱེ་བ་དེ་ཕྱིས་སུ་ཡག་པོ་བྱུང་ཡས་ཀྱི་དོན་དུ་སྐྱེ་བ་རེད། ཕྱིས་སུ་ཡང་ནི་མངོན་པར་རྫོགས་པ་སངས་རྒྱས་པ་ལ་སོགས་པ་དེ་འདྲས་ཀྱི་དོན་ཁྱད་དུ་འཕགས་པ་མཆོག་ཏུ་གྱུར་པ་གི་ཆེད་དུ་ཡིན་པ་གང་ཞིག་དེ་འདྲའི་ཨརྠ། ཨརྠ་ལབ་ན་ཁྱེད་རང་གིས་གསུངས་པ་རེད། ཨརྠ་གི་དོན་དག་སྨྲ་བ་ལ་ཡི་དོན་དག་རེད་ད། དེ་གཟུགས་དེ་ད་ལེགས་སྦྱར་གྱི་གཟུགས་དེ་ཏོག་ཙམ་མ་འདྲ་བ་ཞིག་ཡོད་རེད། ཨརྠ། ཏམ་དེ་འདྲས་ཀྱི་སྐྱེ་བོ་དེ། ཏམ། པྲེཀྵ་ཁྱེད་རང་གིས་རབ་ཏུ་མཐོང་ནས། པྲ་པ་ལ་ཅིག་ཆ། པྲ་དེ་རབ་ཏུ་མཐོང་ནས་ཆ་ལ། པྲེཀྵ། ཀསྨཱད། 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 གང་གི་ཕྱིར། དེ་ངེད་ཀྱིས་ཐུབ་པ། ག་རེ་བྱས་ནས་ཀསྨ། སྐད། དེ་ནས། བསྟན་པ། ལྟ་བ་ལ་དེ་ཁྱོད་ལ། བསྟན་པ་སྐད་བསྟན་པ། ཁྱེད་ལ་ག་རེ་བྱས་ནས། བཱཤྤ་ཁྱེད་ལ་ནི་མཆི་མ་དེ་ག་རེ་བྱས་བྱུང་བ་རེད། ཨལྤཱནྟ་རཾ་ཡསྱ་ཝ་པུ་སུ་རེ་བྷྱོ། བཱུ་ཨ་དྦུ་ཏཾ་ཡསྱ་ཇན་མ་དྷཱི་ཏཾ། ཡསྱ་ཨུ་ཏ་མཾ་བྷཱ་ཝེ་ན་ནཱ་ཐ་ཅཱརྠཾ། ཏཾ་པྲིଚ୍ఛ་ཀསྨཱ་ཏྭ་དྷཱི་ར་བྷཱ་ཤི་མེ། སྐད་བསྟན་པ་སྐད་བསྟན་པ་ནི་འདི་འདྲས་ཀྱི་ཁྱེད་རང་ད་གིན་གསུང་ད་གིན་འདི་འདྲས་ཀྱི་དོན་དུ་ཁྱེད་རང་གིས་གསུང་གསུང་གིན་གསུང་གིན་ཨ་ནི་ཁྱེད་རང་ལ། ཁྱེད་རང་འདི་ག་ལ་ཁོ་དེ་ནས་དྲང་སྲོང་འདི་ད་དུང་ད་གིན་དྲང་སྲོང་འདི་ད་ཁྱད་ཆོས་གཉིས་རེད། གཅིག་ད་དེ་འདྲས་ཀྱི་གནས་ཚུལ་ཞིག་འབྱུང་གི་རེད་ལ་ཁྱེད་རང་གིས་གསུངས་པ་རེད། གཉིས་དེ་དྲང་སྲོང་འདི་ག་རེ་བསྟན་པ་སྐད་བསྟན་པ་རེད། དེ་འདྲས་ཡིན་གྱི་ཡིན་གྱི་ཁྱེད་རང་ལ་མཆི་མ་དེ་ག་ནས་བྱུང་བ་རེད་ན་ད་དེ་མཆི་མ་བྱུང་སྟངས་འདི་ལ་ད་རྒྱུ་ཁྱད་པར་བ་དེ་འདྲས་གཉིས་བཀོད་ར། དངོས་གནས་བྱས་ན་ད་དེ་འདྲས་གཉིས་འཛོམས་དུས་ཙམ་པ་ལ་མཆི་མ་བྱུང་ཡ་ཁོ་རང་ཡོད་མ་རེད། དེ་ཡིན་ནའི་ད་དུང་མཆི་མ་ག་རེ་ཞིག་བྱུང་། ད་འདི་ལ་ད་ཟས་གཙང་གི་རྒྱལ་པོ་ཟས་གཙང་གིས་ད་དྲི་བ་འདྲ་མི་འདྲ་བཏང་རྒྱུ་རེད། ག་རེ་ཨ་ནི་ངེད་ཀྱི་སྤུ་གུ་འདི་ཚེ་རིང་པོ་ཐུབ་ཡ་རེད་འདུག་པས། ཁོ་སྐྱེ་ཡ་འདི་ཨ་ནི་ང་ལ་མྱ་ངན་གྱི་ཆེད་དུ་འགྱུར་གྱི་མ་རེད་བ་ལ་སོགས་པ་ད་དེ་འདྲའི་དྲི་བ་བཏང་རྒྱུ་རེད། ཨ་བྷི་སྟྷི་རཱ་ཡུར་བྷ་ག་ཝན་ཀུ་མཱ་ར། ཨ་བྷི་སྟྷི་རཱ་ཡུར་བྷ་ག་ཝན་ཀུ་མཱ་ར། ཀིན་ཅི་ན་ཤོ་ཀཱ་ཡ་མ་མ་པྲ་སཱུ་ཏ། ཀིན་ཅི་ན་ཤོ་ཀཱ་ཡ་མ་མ་པྲ་སཱུ་ཏ། ལབྡྷ་ཀ་ཐན་ཅིད་ས་ལི་ལཱཉ་ལིར་མེ། ལབྡྷ་ཀ་ཐན་ཅིད་ས་ལི་ལཱཉ་ལིར་མེ། ན་ཁལ་ཝི་མཾ་པཱ་ཏུ་མུ་པൈ་ཏི་ཀཱ་ལ། ན་ཁལ་ཝི་མཾ་པཱ་ཏུ་མུ་པൈ་ཏི་ཀཱ་ལ། བཅོམ་ལྡན། ཀྱེ་བཅོམ་ལྡན་ལ་ནི་ད་ཡིན་ཅེས་ད། གཞོན་ནུ་བརྟན་པའི་ཚེ་ཅན་ཡིན་ནམ་མ། གཞོན་ནུ་དེ་ཡང་ནི་ཚེ་རིང་པོ་ཡིན་ནམ་རེད་པས། ཚེ་རིང་པོ་རེད་འདུག་ཨ་ལ་འདིར། བདག་གི་མྱ་ངན་ཆེད་དུ་སྐྱེ་བ་མིན་ནམ་ཅི། ཁོ་རང་སྐྱེ་དེ་ང་ཡང་དཀའ་ལས་སྤྲད་ཆེད་དུ་སྐྱེ་མ་རེད་བ། ང་རང་ཡང་སྐྱེ་ང་རང་ཡང་མྱ་ངན་ལ་ལྷུང་ཡག་ཆེད་དུ་སྐྱེ་མ་རེད་བ། བདག་ལ་ཆུ་ཡི་སྙེམས་པ་ཅི་ཞིག་ལྟར་གནས་ཏེ། ད་ང་ལ་སྤུ་གུ་ཞིག་སྐྱེས་པ་རེད། ད་ཆུ་ཡི་སྙེམས་པ་ཆུ་ཡི་སྙེམས་པ་དེ་ང་ལ་རག་པ་རེད། ཆུ་ཡི་སྙེམས་པ་ལ་ད་དེ་ལ་ཁོ་འདི་ལ་ད་འདུག་ལྟ་ན་འདི་ལ་ད་བྲམ་ཟེ་གི་ཤན་ཞུགས་རེད། ད་བྲམ་ཟེ་གི་ཤན་ལ་ད་རྒྱ་གར་གྱི་ད་གནའ་བོའི་ལུགས་སྲོལ་འདྲ། ད་ཁོ་ཡབ་གྲོངས་དུས་ཙམ་པ་ལ་ད་ཕྲུ་གུ་གི་ད་མཐའ་མ་ལ་ད་དེ་ཞུགས་འབུལ་བྱས་ལ་སོགས་པ་དེ་ཚང་མ་ལ་ད་དེའི་ལས་ཀ་དེ་ཆུ་ཡི་སྙེམས་པ་ལ་གི་ཚིག་དེ་བེད་སྤྱོད་བཏང་གི་རེད། ད་ཡ་ཆུ་དུ་གཏོར་བ་རེད། ཨོ་དེ་ད་ཆུ་ཡི་སྙེམས་པ་ལ་ཚིག་དེ་བེད་སྤྱོད་བཏང་རེད། ཨ་ནི་ང་ལ་ཆུ་ཡི་སྙེམས་པ་ཞིག་ཐོབ་རེད་དེ། འདི་ཡང་འདི་དུས་ཀྱིས་འཐུང་གི་མ་རེད་བ། དུས་ཀྱིས་འདི་ནི་དུས་ཀྱིས་འཐུང་ཕྱིར་ཉེ་བར་འོང་མ་ཡིན། དེ་ནི་ང་ལ་ཆུ་ཡི་སྙེམས་པ་ཞིག་རག་རེད། འདི་དུས་ཆུ་ཡི་སྙེམས་པ་དེ་དུས་ཀྱིས་འཐུང་འགྲོ་གི་མ་རེད་བ། འཐུང་དུས་དེ་ནི་འདི་ཆུ་ཡི་སྙེམས་པ་འཐུང་ཡ་ཆེད་དུ་སླེབས་མ་རེད་བ་ལབ་ནི་ད་འདུག་ས། ད་ལབ་སྟངས་འདི་ད་འདི་འདྲའི་འདྲ་བོ་ཞིག་ལབ་རེད། ད་ལབ་སྟངས་འདི་བེད་སྙན་ངག་གི་ནང་ནས་ལབ་དང་། ད་དེ་རེ་རེ་བཞིན་དུ་ཞུ་ན། བྷ་ག་ཝན། ད་དེ་རྣམ་དབྱེ་བརྒྱད་པ་རེད། ཀྱེ་བཅོམ་ལྡན། ཀུ་མཱ་ར་གཞོན་ནུ། སྟྷི་ར་ཨཱ་ཡུ། སྟྷི་ར་ཨཱ་ཡུ་བརྟན་པའི་ཚེ་ཅན། ད་ཨ་བྷི་ཨ་བྷི་དེ་དྲི་ཚིག་རེད་ད། དེའི་སྐབས་ཀྱི་ཨ་བྷི་ཨ་བྷི་དེ་ད་དྲི་བ་ལ་དཔེར་ན་དྲི་བ་ལ་སྦྱར་ཡ་གི་ཚིག་རེད། ལགས་སོ་ལགས་སོ། ད་དེ་ཡིན་ཙང་དེ་ལ་བོད་སྐད་ལ་ཡིན་སྙམ་མམ་ཡིན་སྙམ་མམ་འགྲོ། ཨ་བྷི་ཨ་བྷི་ཡོད་ས་ད་དེ་ལ་དྲི་བ་ཡོད་ས་ཚང་མ་ལ་ཡིན་སྙམ་མམ་ཡིན་སྙམ་མམ་འགྲོ་དྲིས་ཡོད། དེ་ནས་མ་མ་ཤོ་ཀཱ་ཡ་བདག་གི་མྱ་ངན་ཆེད་དུ། ང་མྱ་ངན་དུ་འགྱུར་བའི་ཆེད་དུ། པྲ་སཱུ་ཏ་སྐྱེས་པ། ཀིན་ཅིད་ན། དེ་འདྲ་མ་རེད། དེ་འདྲ་མ་རེད་བ། ཡང་ཀིན་ཅིད་ལབ་ཡ་དེ་ཁོ་དྲི་བའི་ཚིག་རེད། ཀིན་ཅིད་དང་ཨ་བྷི་དང་ཀིམ་ལབ་ཡ་དྲི་བའི་ཚིག་རེད། མིན་ནམ་ཅི། མེ་ང་ལ། མེ། ས་ལི་ལ་ཨཱཉ་ལི། ས་ལི་ལ་ཨཱཉ་ལི། ས་ལི་ལ་ལབ་ན་ཆུ་རེད། ཨཱཉ་ལི་ལབ་ན་སྙེམས་པ། ཆུ་ཡི་སྙེམས་པ། ཀ་ཐན་ཅིད་ལབ་ན་ད་ག་ཅི་ཞིག་ལྟར། ད་ཐ་མ་ལ་ད་ག་ནས་ག་ནས་མེད་ག་རེ་བྱས་ནས་ཡིན་ན་ཡང་། ལབྡྷ་རྙེད་པ་རེད། ད་དེ་འདྲའི་གི་ཆུ་ཡི་སྙེམས་པ་རག་པ་དེས། དེ་རག་པ་དེ་ར། འདི་ནི། འདི་ནི་དེ། འདི་ཨི་མམ། ལ་རག་པ་འདི། ཨི་མམ། ད་ཁ་ལུ་འདི་ད་དམིགས་བསལ་འདི་དོན་དག་ཡོད་མ་རེད། ཀཱ་ལ་ཧ་དུས་འདི། དུས་ཀྱི་དུས་ལབ་ན་ད་འཆི་བ་ལ་གོ་དགོས་ར། པཱ་ཏུམ་བཏུང་བའི་ཆེད་དུ། དུས་ཀྱི་ད་འདི་ཆུ་ཡི་སྙེམས་པ་འདི་བཏུང་བའི་ཆེད་དུ། ན་ཨུ་པ་ཨེ་ཏི་ཉེ་བར་འོང་མ་ཡིན། སླེབས་པ་མ་རེད་བ་ལབ་ཀྱི་རེད། ད་འདི་གཙང་མ་དོན་དག་ད་འདི་ལ་འགྲེལ་བཤད་རྒྱག་དགོས་མི་འདུག་ད་གོ་བ་གཙང་མ་འདུག་བཅོམ་ལྡན་གཞོན་ནུ་དེའི་ཚེ་ཅི་ཡིན་སྙམ་མམ། བདག་གིས་མྱ་ངན་ཆེད་དུ་སྐྱེ་བ་མིན་སྙམ་ཅིག་བདག་ལ་ཆུ་ཡི་སྙིམ་པ་ཅི་ཞིག་ལྟར་རྙེད་དེ། འདི་ཉིད་བདུད་ཀྱིས་འཐུང་ཕྱིར་ཉེ་བར་འོངས་མ་ཡིན། ད་འདི་ཆུ་ཡི་སྙིམ་པ་ཅི་ཞིག་ལྟར་རྙེད་པ་ལབ་འདི་ད་ཁོ་རྒྱབ་ལྗོངས་འདི་ག་རེ་ལབ་ན་ད། རྒྱ་གར་རིག་གཞུང་རུ་ཞིག་རེད། གྲོང་ཁྱེར་སྟོན་པ་ད་མེ་ཤུགས་འཕུར་ཡས་ལ་སོགས་པ་དེ་དང་དེ་ནས་ཆུ་གཏོར་ཡས་ལ་སོགས་པ་འོ་འདི་ལ་ད་ཆུ་ཡི་སྙིམ་པ་ལབ། ད་འདི་ནང་བཞིན་ད་ཁོ་ཡང་དྲི་བ་དེ་འདྲ་རང་ད་དྲིས་རེད། ཨཔེཀྵཡམ་མེ་ཡ་ཤོ་ནི་དཱ་ནམ། ཨཔེཀྵཡམ་མེ་ཡ་ཤོ་ནི་དཱ་ནམ། ཀ་ཅིད་དྲོ་མེ་ཀུ་ལ་ཧ་ས་ས་ར། ཀ་ཅིད་དྲོ་མེ་ཀུ་ལ་ཧ་ས་ས་ར། ཨ་བྷི་པྲ་ཡ་སྱ་མེ་སུ་ཁམ་པ་ར་ཏྲ། ཨ་བྷི་པྲ་ཡ་སྱ་མེ་སུ་ཁམ་པ་ར་ཏྲ། སུཔྟོ་པི་པུত্রེ་ནི་མེ་ནི། པུত্রེ་ནི་མི་ཤེ་ཀ་ཅག་ཆུ། སུཔྟོ་པི་པུত্রེ་ནི་མི་ཤེ་ཀ་ཅག་ཆུ། ད་ག་རེ་ལབ་པ་ལབ་ན། ཨ་ནི་ངེད་ཀྱི་གྲགས་པའི་གི་གཏེར་འདི་མ་ཟད་པར་བསྡད་ཀྱི་རེད་བ་ལབ་རེད་ད། བདག་གི་སྙན་གྲགས་གཏེར་ནི་མི་ཟད་ཡིན་སྙམ་མམ། མི་ཟད་པ་རང་རེད་བ། མ་ཟད་པར་དེ་ནས་བརྟན་པོ་བརྟན་པོ་རེད་བ་ལབ། དེ་ནང་བཞིན། ངེས་པར་ངེས་པ་དེ་ངེས་པ་དེ་ཡང་བརྟན་པོའི་དོན་དག་རེད། དྷྲུ་བ་དེ་བོད་སྐད་ལ་དེའི་སྐབས་སུ་ངེས་པ་ལབ་ཀྱི་རེད། ངེས་པ་དེ་བརྟན་པོའི་དོན་དག་རེད། ངེས་པ། ད་ངེས་པ་དེ་གི་འོག་ལ་བཞག་ན་ཡག་པོ་འདུག་ད་བོད་སྐད་ལ་དེ་ལེགས་སྦྱར་གྱི་སྡེབ་སྦྱོར་ནང་བཞིན་བྱས་ན་བཞག་ཡག་གི་ཐབས་བཟང་འདུག་བདག་གི་རིགས་ཀྱི་ལག་ནོར་ཡིན་ནམ། བདག་གི་རིགས་ཀྱི་ལག་ནོར། ངེད་ཀྱི་རིགས་ནས་བརྒྱུད་པའི་གི་ལག་པའི་གི་ནོར། དེ་བརྟན་པོ་ཡི་འདུག་ལ། བདེ་བར་ཕ་རོལ་ཏུ་ནི་རབ་ཏུ་འགྲོ་སྙམ་མམ། ཨ་ནི་ང་ཤི་དུས་ཙམ་པ་ལ་ལས་སླ་ང་ཤི་དུས་ཙམ་པ་སྐྱིད་པོ་བདེ་བ་དང་ལྡན་པའི་ངང་ནས་ཤི་གི་འདུག་བ་ལ། བདེ་བར་ཕ་རོལ་ཏུ་ནི་བདེ་བར་བདེ་བའི་ངང་ནས་ཕ་རོལ་ཏུ་འགྲོ་བ་ལ་མ་ད་འཇིག་རྟེན་ལྔ་ལམ་དུ་གཤེགས། ང་འཇིག་རྟེན་ལྔ་ལམ་དུ་འགྲོ་དུས་ཙམ་པ་ལ་བདེ་བའི་ངང་ནས་སེམས་ཁྲལ་མེད་པའི་འགྲོ་གི་འདུག་བ། ནས་མདོར་ན་ད་འདི་ཚང་མ་ད་སྤུ་གུ་འདི་ཚེ་རིང་པོ་འདུག་བ་ལ་དྲི་བ་བཏང་ཡ་རེད། ད་དྲི་བ་བཏང་སྟངས་དེ་དོན་དག་དེ་གཅིག་པ་ཡིན་པ་ད་སྐོར་མཁན། དོན་སྐོར་བ་རེད། སེམས་དོན་ར་ཡ་ཚིག་དོན་སྐོར་བ་རེད། ཚིག་འདི་སྐོར་ཡོད་མ་རེད། རེད་རེད་ར། གཉིད་པར་གྱུར་ཀྱང་ང་གཉིད་ཁུག་དུས་ཙམ་པ་ལ་དེ་ནས་གཉིད་འདི་ཁུག་རེད། དེ་ནས་ད་དུང་མིག་གཅིག་གིས་ནི་བུ་ལ་ཆེ་ཆེ་བ་བྱས་ནས་ལྟ་ཡ་གི་དེ་འདྲའི་གོ་སྐབས་ཤིག་འདུག་གས། གཉིད་པར་གྱུར་ཀྱང་བུ་ནི་ལ་དེ་ཡག་པོ་བུ་ལ་མིག་གཅིག་ཕྱེ་བའི་སྐབས་ཡོད་དམ་འདྲ་བོ་དྲིས་ན་ཡག་པོ་ཡོད་ད། དེ་ལ་ད་གཉིད་པར་གྱུར་ཀྱང་བུ་ནི་ཕྱེ་བའི་མིག་གཅིག་ཡོད་འདྲ་བོ་ན་དེ་ཁྱད་མཚར་རེད། ད་དོན་གོ་རེད་དོ་ཚང་མ་དེ། ད་དེ་རེ་རེ་བཞིན་ཞུ་ན། མེ་བདག་གི། སྙན་གྲགས། སྙན་གྲགས་ལ་ཡ་ཤ་ཟེར་བ་གྲགས་པ། དེ་ནས་འདི་རྣམ་དབྱེ་དྲུག་པ་ལ་ཡ་ཤ་ས་ཆ་རེད། དེ་ནས་ནི་དཱ་ནམ་གཏེར། ངེད་ཀྱི་གྲགས་པའི་གི་གཏེར་འདི་ཨཀ་ཆ་ཡམ་མི་ཟད་པ། ཨ་པི་རེད་འདུག་བ་ལ་ནི་ད་དྲི་བ་བཏང་རེད། ཨ་པི་ཨ་པི་དྲི་བ་ལ་འཇུག་འདུག་བ། འདི་སྙམ་མམ་སྙམ་མམ་རུ་བྲིས་འདུག་བ། དྷྲུ་བ་ལ་ན་བརྟན་པོ་ཡང་ཞིང་། མེ་བདག་གི། ཀུ་ལ་ཧ་སྟ་ས་ར་ད་རིགས། རིགས་ཀྱི་ལག་པའི་གི་ནོར་རིགས་ད་རིགས་འཛིན་མཁན་ད་རིགས་ཀྱི་མྱུ་གུ། ད་ཡ་དེ། ཀ་ཅིད་རེད་འདུག་བ་ལ་ནི་དྲི་བ་བཏང་རེད། སུ་ཁམ་བདེ་བར་པ་ར་ཏྲ་ཕ་རོལ་ཏུ་འཇིག་རྟེན་ཕ་རོལ་ཏུ། པྲ་ཡ་སྱ་མི་འགྲོ་བ་ང་ཨ་ནི་འཇིག་རྟེན་ཕ་རོལ་ཏུ་བདེ་བའི་ངང་ནས་འགྲོ་གི་འདུག་བ། ཡང་ཨ་པི་དེ་སྙམ་མམ་རེད་ད། སུཔྟ་ཨ་པི་ང་གཉིད་ཁུག་རེད། ཨ་ཧམ་སུཔྟ། གཉིད་ཁུག་ན་ཡང་པུত্রེ་བུ་ལ་ད་དེ་རྣམ་དབྱེ་བདུན་པ་རེད་དོ། ཡ་དེ་ཡིན་ད་བུ་ལ་རེད། ཨ་ནི་མེ་ཤ་ཨེ་ཀ་ཅག་ཆུ། ཨ་ནི་མེ་ཤ་ནི་མེ་ཤ་ལབ་ན་བཙུམ་པ་རེད། ཨ་ནི་མེ་ཤ་ལབ་ན་ཕྱེ་བ། ཨེ་ཀ་ལབ་ན་གཅིག་ཅག་ཆུ་མིག་གཅིག་དང་མ་གཉིད་ཁུག་རེད་དེ་གཉིད་ཁུག་དུས་ཙམ་པ་ལ་མིག་གཅིག་དེ་བུ་ལ་ཕྱེ་ནས་དེ་སྐབས་དེ་འདུག་ཡ་ལ་རེད། ད་འདི་ལ་སུཔྟ་ལབ་ཡ་སྐབས་སུ་ད་འགྲེལ་བཤད་འདི་འགའ་ཤས་ཀྱིས་ཡང་འདི་གྲོངས་ཡ་སྐབས་སུ་ལབ་ཡ་གི་དེ་འདྲ་འགྲེལ་བཤད་རྒྱབ་དོ། འདི་སྐྱོན་མི་འདུག་ཞེ་དྲག་འོ་དེ་བྱས། ད་དེ་བ་ལ་ཡང་བསྐྱར་དྲི་བ་དེ་འདྲ་བོ་བཏང་གི་ཡོད་ཡང་། ཀ་ཅིད་ན་མེ་ཇཱ་ཏམ་ཕུལ་མེ་ཝ། ཀུ་ལ་པྲ་ཝཱ་ལམ་པ་རི་ཤོ་ཤ་བྷཱ་གི། ཁྱིབ་པྲམ་བི་བྷོ་བྲུ་ཧི་ན་མེ་སྟི་ཤཱནྟི། ནེ་ཧམ་སུ་ཏེ་བེ་ཏི་ཧི་བཱནྡ་ཝཱ་ནཱམ། ཀ་ཅིད་ན་མེ་ཇཱ་ཏམ་ཕུལ་མེ་ཝ། ཀུ་ལ་ प्रवालं परीशोषभागि। क्षिप्रं विभो ब्रूहि मे न मेऽस्ति शान्ति स्नेहं सुते वेत्सि हि बान्धवानाम्। བདག་གི་རིགས་ཀྱི་མྱུ་གུ། ད་ངེད་ཀྱི་རིགས་ཀྱི་མྱུ་གུ་དེ་སྐྱེས་པ། སྐྱེས་རེད་དེ་སྐྱེས་པ་དེ་མ་རྒས་པར། མ་ཆེན་པོ་མ་ཆགས་པར་མ་རྒས་པར། ཡོངས་སུ་སྐམ་པའི་སྐལ་བ་ཅན་ཞིག་མིན་སྙམ་མམ། དེ་ཡང་སྐམ་འགྲོ་ཡ་སྐམ་འགྲོ་ཡ་གི་སྐལ་བ་དང་ལྡན་པ། སྐམ་འགྲོ་ཡ་མཁན་སྐམ་འགྲོ་གི་མ། ཁྱབ་བདག་ཀྱེ་ལྷ། མྱུར་བར་གསུངས་ཤིག་མགྱོགས་པོར་གསུངས་དང་། བདག་ལ་ཞི་བ་མེད། ད་ང་ལ་དེ་སེམས་ཞི་བ་ཞིག་མི་འདུག་ག་རེ་བྱས་ནས་ལབ་ན། གཉེན་འདུན་རྣམས་ཀྱིས་བུ་ལ་བརྩེ་བ། ད་གཉེན་འདུན་ཉེ་དུ་དེ་ཚོ་གིས་ཕྲུ་གུ་ལ་ག་ཚོད་ཀྱི་བརྩེ་བ་བྱེད་ཀྱི་ཡོད་པ་དེ་ཁྱོད་རང་གིས་ཤེས་ཀྱི་རེད། ད་དེ་ཡིན་ཙང་ང་ལ་མགྱོགས་པོ་གསུངས་དང་། དཔེ་ཡག་པོ་གསུངས་སོང་། འདི་རྒྱུ་མཚན་དཔེ་ཡིན་མདོག་ཁ་པོ་འདུག་ད་འདི་ཚིག་རེ་རེ་ནས་ཞུ་གི་ཡིན། མེ་བདག་གི། ཀུ་ལ་པྲ་ཝ་ལམ། ཀུ་ལ་ལབ་ན་རིགས་བྱས། མྱུ་གུ་འདི་པྲ་ཝ་ལ་བྱས། སྒྲ་ཙམ་སྐྱེས་པ། མ་རྒས་པར། ཡོངས་སུ་མ་སྨིན་པར། ཡོངས་སུ་མ་རྒས་པར། ཡོངས་སུ་མ་ཤེས་པར། ཨ་ཕུ་ལ། ཨ་ཕུ་ལ་ན་མ་རྒས་པ། ཨེ་ཝཾ་མ་བྱས་པ་ཉིད་དུ། མ་རྒས་པ་ཉིད་དུ། པ་རི་ཤོ་ཤ་བྷ་གི། པ་རི་ཤོ་ཤ་ལབ་ན་སྐམ་འགྲོ་བ། ཤོ་ཤ་ལབ་ན་སྐམ་པ། པ་རི་ཤོ་ཡོངས་སུ་སྐམ་པ། བྷ་གི་ལབ་ན་སྐལ་བ་དང་ལྡན་པ། སྐལ་བ་དང་ལྡན་པ་ལབ་སྐབས་སུ་ད་དེ་འདྲའི་ཆགས་འགྲོ་ཡ་གི་དོན་དག་རེད་ཡ། ནོར་གྱི་སྐལ་བ་དང་ལྡན་པ་ལབ་ན་ནོར་ལྡན་རེད། པ་རི་ཤོ་ཤ་བྷ་གི་ལབ་ན་ད་དེ་འདྲ་ཅིག་ཡོངས་སུ་སྐམ་པའི་སྐལ་བ་ཅན་ལབ་ན་ཡོངས་སུ་སྐམ་འགྲོ། ན་མ་རེ་བ། ཀ་ཅིད་རེ་བ་ད་ཡིན་གྱི་དེ་དྲི་བ་དང་བཅས་པ་ཀ་ཅིད་ཀ་ཆགས་སོང་། བི་བྷོ་ཁྱབ་བདག་ཀྱེ་ཁྱབ་བདག་ཁྱི་པྲམ་བུ་རུ་ཧི་མགྱོགས་པོར་གསུངས་ཤིག་ཁྱི་པྲམ་དེ་མགྱོགས་པོར་བྱས། མྱུར་དུ། བུ་རུ་ཧི་གསུངས་ཤིག་མེ་བདག་ལ་ཤཱནྟི་ཞི་བ། ན་ཨསྟི་ཡོད་མ་རེད། དེ་ན་ཨསྟི་དེ་ན་མེ་ཨསྟི་དེ་ན་མེ་སྟི་ཆགས་སོང་། ག་རེ་བྱས་ནས་ལབ་ན། བཱན་དྷ་ཝཱ་ནམ། བཱན་དྷ་ཝཱ་ན་གཉེན། གཉེན་གྱི་འདུན་པ། དེ་ནས་གཉེན་འདུན་གཉེན། དེ་ནས་གཉེན་འདུན་ཚོ་གིས་སུ་དེ་ཕྲུ་གུ་ལ། སི་ནེ་ཧམ། བརྩེ་བ། གཉེན་འདུན་ཚོ་གིས་བརྩེ་བ་ཕྲུ་གུ་ལ་བརྩེ་བ་ག་ཚོད་ཡོད་པ་དེ། བེད་སི་ཁྱོད་རང་གིས་ཤེས་ཀྱི་ཡོད་རེད། བིད་ལབ་ན་རིག་པའི་དོན་དག་རེད་བ། དེ་ནས་བེད་ཏི་བིད་ཏ་བི་ད་ནི་དེ་བེད་སི། དེ་ནི་ཁྱོད་རང་གིས་ཤེས་ཀྱི་ཡོད་རེད། དེ་ལས་སླ་པོ་འདུག་ཀ་ཅིད་ན་མེ་ཇཱ་ཏམ་ཨ་ཕུ་ལ་མེ་ཝ། ཀུ་ལ་པྲ་ཝ་ལམ་པ་རི་ཤོ་ཤ་བྷ་གི། ཁྱི་པྲམ་བི་བྷོ་བུ་རུ་ཧི་ན་མེ་སྟི་ཤཱནྟི། སྣེ་ཧམ་སུ་ཏེ་བེད་སི་བཱན་དྷ་ཝཱ་ན། བདག་གི་རིགས། བདག་གི་རིགས་ཀྱི་མྱུ་གུ། ད་མྱུ་གུ་དེ་ཨོ་མྱུ་གུ་དེ་མྱུ་གུ་ཆགས་འདུག་ཨོ་ད། ད་དེ་ངས་མཐོང་མ་སོང་། སྐྱེས་པ་མ་སྐྱེས་པར། སྐྱེས་པ་མ་རྒས་པར་ཡོངས་སུ་སྐམ་པའི་སྐལ་པ་ཅན་ཞིག་མིན་སྙམ། ཁྱབ་བདག་མྱུར་བར་གསུངས་ཤིག་བདག་ལ་ཞི་བ་མེད། གཉེན་འདུན་རྣམས་ཀྱིས་བུ་ལ་བརྩེ་བ་ཁྱོད་ཀྱིས་རིག་འོ་ཡ་རྒན་འདི་ནི་ད་དེ་འདྲ་གི་ཁྲིད་མཚམས་དེ་ཤོ་ལོ་ཀ་66་དེ་བཞག་གི་ཡིན་རྒན་ལགས། ལགས་སོ། འདི་རྗེས་ལ་ཡ་ད་དེ་རྗེས་མ་འདི་ལ་ཡ་ཡང་60་དེ་འདྲ་དེ་རབ་བདུན་ནས་མར་མུ་མཐུད་ནས་འགོ་བཙུགས་ཡས་ཡིན། ལགས་སོ། ལགས་སོ་རྒན་ཐུགས་རྗེ་ཆེ་བཀའ་དྲིན་ཆེ།